པོ་ཞེ་པོ་ཞིག་འདུག་དངོས་གནས་ཕར་སི་ཊི་ཀི་ལ་སི་རེད་ཤག་བསྡད་ས། སྨན་པའི་དེ་ཀུན་དེ་ལ་མྱུར་འགྲུབ་ཤོག་ད་སྒྲོལ་མ་ཐོབ་ལ་མེད་ན་ཤོག་གྲངས་200་དེ་ལ་གཟིགས་རོགས་ཞུ། ཞབས་གཉིས་པུས་མོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་ཚེས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་གསང་སྔགས་མཆོག་ནི་སྐད་ཀྱིས། པདྨའི་མཆོག་ནི་རྣམ་པར་རྒྱལ། སྦྱིན་པ་བརྩོན་འགྲུས་དཀའ་ཐུབ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ཡིན་ན་ཁ་ཟས་འདུག་ཞལ་པག་འདུག་ད་འདི་ཤ་བ་ལེར། པད་མ་བཟོ་རྒྱུ་ར། ཡ། ད་ཟ་ཁང་བཀག་དགོས་ས་མ་རེད། ད་དེ་འདྲ་ཟ་བསྡད་ན་དངོས་གནས། ལུགས་སྲོལ་ཟེར་ཤག་དངོས་གནས་སུམ་བེའུ་ཡག་པ་ཞིག་འདུག་ང་ཚོ་བུ་མོ་གཞོན་གཞོན་དེ་འདྲ་འདུག་དེ་ན་གཞོན། རི་ཀོན་ཚོགས་ཆུང་བཱས་ནང་འགྲོ་བསྡད་ཡོད་ཆེ་ད་ཡིན་ན། པད་མ། ད་ཡིན། ཆུ་ཚོད་8་དང་ཕྱེད་ཀ་རི་ཀོན་ནས་6་པ་ནས་ཐོན་རེད། སླེབས་སོང་དེ་ཤ་ཕར་སོན་ནས། ཆ་བེ་ཆ་ད། ནས་སུམ་ནོན་སི་ཊོབ་རེད་ཤག་ང་ཚོ་གི་ས་ཆ་དེ་སླེབས་སོང་། UNO! UNO! China is lying! We want freedom! We want freedom! Tibet dies! Tibet dies! ཚེ་བསྐལ་བརྒྱར་བརྟན་པར་ཤོག་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཏཱ་ལའི་བླ་མ། Return to Tibet! Stop culture genocide! In Tibet! Learning Tibetan language! It's not a crime! Learning Tibetan language! It's not a crime! Learning Tibetan language! It's not a crime! Stop killing! In Tibet! Stop killing! In Tibet! Stop torturing! In Tibet! Stop torturing! In Tibet! Stop torturing! In Tibet! More human rights! In Tibet! More human rights! In Tibet! More human rights! In Tibet! Let the Dalai Lama Return to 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 Tibet! Save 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 Tibet! དེ་རང་འདྲ་ཆུ་ཤུ་ཆུ། དེ་ལ། ཨ་རྒྱ་མཚོ། དེ་མི་སྒེར་གཅིག་གིས་བཙུགས་རྒྱུ་རེད་ག་རེ་དེ། ད་གཅིག་གིས་ནི་མ་གཅིག་གསུངས་སོང་། དེ་སྒེར་གཅིག་གིས་གྲ་སྒྲིག་བྱེད་རྒྱུ་རེད་པས་མི་ཚང་། ཁོང་ཚོ་ཡིན་གྱི་རེད། ཁོང་རྣམ་ཚོ་རེད། ཨ་མ་གཟའ་ལྷག་པ་རྟག་པར་འགྲོ་གི་ཡོད་ཟླ་བ་ལ་ཐེངས་ཤིག་ཁོང་ཚོ་ཨ་རོ་རེད། ཨ་ལེ། ཁོ་རང་ཚོ་སྒེར་གྱི་གྲ་སྒྲིག་བྱེད་རྒྱུ་རེད་བ། ཨ་ལེ། ལོ་ལྟར་འགྲོ་གི་ཡོད་ཟླ་བ་ལ་ཐེངས་གཅིག་ཨོ་ཁེ། ནམ་རྒྱུན་ང་ཚོ་སྡིངས་ཆ་དེ་པ་ཅིག་ལ་ཡོད་བ། དེ་རིང་མར་ཚུར་ཨ་ཧ། ལགས། ཨོ་ཡིན་པ། དེ་རིང་ཁོང་ཚོ་མ་གཞི་མི་ཚང་ལུང་པ་གཞན་དག་ཞིག་འདུག་བ། དེ་ཡིག་ཤོག་དེ་གཅིག་ཀློག་ཟེར་ཏེ། ཨ་ལས་167། Demo on 10th. བཀྲ་ཤིས་བདེ་ལེགས། ཁྱེད་རང་ཚོས་གྲ་སྒྲིག་གནང་རྒྱུ་རེད་དེ། ལགས་རེད། ཨོ། ལགས། ཕྱི་ནང་། ཨིན་ཇི་རེད་པས། ཕ་རེན་ཆི། ཨིན་ཇི། ཕ་རེན་ཆི་གོ། ཕ་རེན་ཆི་ནི་མེད། ཨིན་ཇི་ད། ཤོད་རྒྱུ། ལའོ། ཕྱི་ནང་། མཚན་ལ་ག་རེ་ཞུ་གི་རེད། སྟག་ཚང་དཀོན་མཆོག་སྟག་ཚང་དཀོན་མཆོག་དཀོན་མཆོག་རེད་ཡིན་རྒྱུ། མི་ཚང་གི་མིང་སྟག་ཚང་། སྟག་ཚང་ལགས་སོ། འདི་ནི་ཟླ་བ་རེར་ཐེངས་གཅིག་ཅིག་ཡོད་རེད་པས། རེད་ད། 2012ནས་ལས་འགུལ་འདི་འགོ་ཚུགས་པ་རེད། 2012། སྤྱིར་བཏང་ལས་འགུལ་དེ་2011ནས་ང་ཚོ་གོམ་བགྲོད་ཀྱི་ལས་འགུལ་ཐེངས་གཅིག་སྤེལ་རེད། 2012ལ་གོམ་བགྲོད་ལས་འགུལ་ཐེངས་གཅིག་ཐེངས་གཉིས་བྱས། ཨ་ནི་དེ་ནས་དེ་ཚར་ཐག་ཨ་ནི་འདི་འགོ་ཚུགས་པ་རེད། ཕྱི་ནང་2011ནས་འགོ་བཙུགས་རེད་གསུང་གི་འདུག་ང་ཚོ་འདི་ཟླ་བ་གཅིག་གི་གཟའ་ལྷག་པ་གཉིས་པ་ནམ་ཡིན་ན་འདི་ཡོང་གོ། Zweite Mittwoch། ཨ་ལས་ཟླ་བ་གཅིག་ནང་ལ་གཟའ་ལྷག་པ་གཉིས་པ་དེ། ལགས་སེ། ད་ལྟ་ཐེངས་167། ལའོ་བོད་ཀྱི་ཡི་གེ་དེ་ཉིད་ད་ལྟ་བི་ཌིའོ་བརྒྱབ་ཡིན་ལའོ། ཨ་ལས་ཐེངས་བསྡོམས་ནས་167དེ་ལ་དེ་བཙུགས་ནས། རང་ལ་སྤྱིར་བཏང་གི་ཕལ་ཆེར་200མ་ཟིན་ཙམ་ཟེར་བ། ལགས་སེ། ཐུགས་རྗེ་ཆེ། བཞུགས་ས་དེ་རང་ཡིན་ན། ཨོ་ཏྲིན། ཨོ་ཏྲིན། ཨ་ལགས་སེ། ལགས་ལགས། ཐུགས་རྗེ་གནང་། ཁོང་རྣམ་ཚོ་གིས་དེ་གྲ་སྒྲིག་གནང་གི་འདུག་ཧ་ལས་ཡ་རེད། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་འདུག་ནང་མི། ཐབས་ནང་ལོགས་ལ་ད་བོད་མི་འབུམ་ཁ་ཤས་ཅིག་ཡོད་རེད་ཟེར་ནས་གསུང་གི་ཡོད་རེད། དེའི་ནང་ནས་ད་ཕྱི་རྒྱལ་ལུང་པ་ནང་ལོགས་ལ་ད་བརྒྱ་ཆ་50་50་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ཕྱིའི་ལུང་པ་ནང་སླེབས་མཁན་མི་ཚང་མ་ལོ། སྐྱབས་བཅོལ་གྱི་ངོ་སྒང་སླེབས་ཡོད་ནའི་འདྲ། ནང་མི་ཟླ་སྒྲིལ་གྱི་ངོ་ནང་སླེབས་ཡོད་ནའི་འདྲ། ད་ག་ནང་བཞིན་གྱི་ད་གང་ལྟར་སློབ་སྦྱོང་བྱེད་ནས་སླེབས་ཡོད་ནའི་འདྲ། མ་བྱས་པ་བྱས་ནས། སྐད་འབོད་ཀྱི་ལས་འགུལ་རེད། ཞུ་གཏུག་གི་ལས་འགུལ་རེད། བགྲོ་གླེང་གི་ལས་འགུལ་རེད། དེ་ཚོ་ཚང་མ་ལ་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ཅང་གི་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་མི་དེ་ཚོ་བསམ་གྱི་ཡོད་ཀྱི་རེད། ད་སྐད་འབོད་བརྒྱབ་ན་ག་རེ་ཆོ་ཡོད་རེད། 1959་ནས་ང་ཚོ་སྐད་འབོད་རྒྱག་ཡིན་པ། བོད་རང་བཙན་ཐོབ་མ་སོང་བ། དེ་འདྲ་གསུང་མཁན་ཡོད་ཀྱི་རེད། ང་ཚོ་དེ་སུད་སི་ལན་ནང་ལོགས་ལ་བོད་མི་8000་ཡོད་རེད། དེ་རིང་དེ་ན་དེ་རིང་དེ་སྐད་འབོད་རྒྱག་ག་སླེབས་མཁན་ཙ་མི་500་ལྷག་ཅིག་འདུག་ཕེབས་ཤག་ང་རང་ཚོ་དེ་མི་500་ལྷག་དེ་རིང་དེ་སྐད་འབོད་རྒྱབ་བྱས་ནས། བོད་ཀྱི་རང་དབང་དེ་ད་ལམ་སང་ང་ཚོ་སླར་གསོ་བཏང་ཡ་ཅིག་ཡོད་མ་རེད། ང་ཁྱེད་རང་ཚོས་མཁྱེན་གྱི་རེད། ང་གིས་ཧ་གོ་གི་ཡོད། ད་ག་ནང་བཞིན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མངོན་འདོད་ཀྱི་ནང་ལོགས་ལ་ཨ་ནི་བོད་གང་ལྟར་རྒྱལ་བ་རིན་པོ་ཆེ་ད་བོད་ལ་གདན་དྲངས་ཡ་གི་མངོན་འདོད་འདི་ཡོད་རེད། ང་ཚོས་དེ་རིང་འདིར་སྐད་འབོད་རྒྱབ་བྱས་ནས་རྒྱལ་བ་རིན་པོ་ཆེ་གི་མངོན་འདོད་ཁོ་རང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་གི་རྣམས་ཀྱི་མངོན་འདོད་དེ་སྒྲུབ་ཐུབ་ཡ་དེ་ལམ་སང་སྒྲུབ་ཐུབ་ཡ་དེ་ཡོད་མ་རེད། ཡོད་མ་རེད་དེ། ཡིན་ན་ཡང་མི་མང་གིས་སྐད་འབོད་རྒྱག་ཡ་དང་མི་མང་གིས་ལས་འགུལ་སྤེལ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་འཛམ་བུ་གླིང་རྒྱལ་སྤྱི་གིས་ང་ཚོ་ལ་རྒྱབ་སྐྱོར་རག་ཡ་ལ་བཤད་ཐུབ་མཁན་གྱིས་བཤད་དགོས་རེད། སྒེར་པ་ཡིན་ནའི་འདྲ། ཚོགས་པ་ཡིན་ནའི་འདྲ། གཞུང་ཡིན་ནའི་བཤད་ཐུབ་མཁན་གྱིས་བཤད་དགོས་རེད། བགྲོ་གླེང་གནང་ཐུབ་མཁན་གྱིས་གནང་དགོས་རེད། སྐད་འབོད་ཐང་ལ་འདོན་ནས་སྐད་འབོད་རྒྱབ་ཐུབ་མཁན་གྱིས་སྐད་འབོད་རྒྱབ་དགོས་རེད། དེ་འདྲའི་རྒྱབ་ཐུབ་པ་ཡིན་ན་ཕྱི་ཁ་ནས་མི་མང་པོ་ཅིག་ལྟ་བསྡད་མཁན་དེ་ཚོ་གིས་ད་མཐོང་བྱས་ཐོས་བྱས་ནས་ཨེ་ནས་ང་ཚོ་ལ་རྒྱབ་སྐྱོར་གསར་བ་ཅིག་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག་འདི་ང་ཚོའི་དམིགས་ཡུལ་རེད། ང་ཚོས་ཕན་ཐོགས་སྐད་འབོད་བརྒྱབ་ན་ཕན་ཐོགས་འདི་ཡོད་རེད། ད་འོ་ན་ད་ལྟ་བར་དུ་སྐད་འབོད་བརྒྱབ་ནས་གྲུབ་འབྲས་ག་རེ་ཐོན་བཞག་ཡོད་རེད། རྒྱལ་སྤྱིའི་གི་གནད་དོན་སྒང་ལ་ངས་ཞུ་ཡ་གང་ཡང་མེད། འདས་པའི་ནང་ལོགས་ལ་ལོ་ཁ་ཤས་ནང་ལ་འབྱུང་འགྱུར་ང་བཤད་ཡ་གང་ཡང་མེད། ཡིན་ནའི་སྤྱི་ཟླ་10་པའི་ནས་ཕྱིན་ནས་སྤྱི་ཟླ་11 12་ནང་ལོགས་ལ་ང་རང་ཚོ་དེ་ཆར་པ་བརྒྱབ་ནས་སྐད་འབོད་བརྒྱབ། ཚ་བ་ཚིག་ནས་སྐད་འབོད་བརྒྱབ། རླུང་འཚུབ་བརྒྱབ་ནས་སྐད་འབོད་བརྒྱབ་པ་འབྲས་བུ་འདི་ལ་བརྟེན་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་སྙན་ཐོ་དོན་ཚན་བཞི་ཅིག་ང་ཚོ་བཏོན་ཐུབ་ཡོད་རེད། འདི་ཁྱེད་རང་ཚོ་སྐད་འབོད་བརྒྱབ་པ་ནུས་པ་ལ་བརྟེན་བྱས་ནས་བྱུང་བ་དེ་ལ་ངས་ངོས་འཛིན་བྱེད་ཀྱི་ཡོད། Deep in my heart, I do believe we shall overcome someday. हम होंगे कामयाब, हम होंगे कामयाब एक दिन। मन में है विश्वास, पूरा है विश्वास, हम होंगे कामयाब एक दिन। हम होंगे कामयाब, हम होंगे कामयाब एक दिन। मन में है विश्वास, पूरा है विश्वास, हम होंगे कामयाब एक दिन। Thank you, Lord. Thank you, Lord. Thank you, Lord. In Tibet! No human rights! In Tibet! Learning Tibetan language! It's not a crime! Learning Tibetan language! It's not a crime! Learning Tibetan language! It's not a crime! Let the Dalai Lama return to Tibet! Let the Dalai Lama return to Tibet! Let the Dalai Lama return to Tibet! བོད་རྒྱལ་ལོ། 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 Shame, shame. Chinese government. Shame, shame. Chinese government. Shame, shame. Chinese government. Wake up, wake up. UNO. Wake up, wake up. United Nations. Wake up, wake up. United Nations. Stop the cultural genocide. In Tibet. Stop the cultural genocide. In Tibet. Stop the cultural genocide. In Tibet. Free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  Tibet. Stop the colonial boarding schools. Stop the colonial boarding schools. In Tibet. Stop the colonial boarding schools. In Tibet. No religious freedom. In Tibet. ཚོ་དང་། ཨ་ནི་འདི་ང་ཚོ་དེ་ལ་རྒྱབ་སྐྱོར་དུས་རྒྱུན་དུ་རྒྱབ་སྐྱོར་གནང་མཁན་ཚོ་ལ་ངས་ད་རིང་འདི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡིན། Ich bedanke mich im Namen des Tibetischen Frauenorganisation in der Schweiz an alle teilnehmenden Organisatoren und Unterstützer, welches an unser Volk in Tibet denkt, die ihre Leben unter schlimmsten Bedingungen verbringt. དེ་ནས་ངས་དེ་ང་རང་ཚོའི་དབུས་བུད་མེད་ཚོགས་པ་ནས་དབུས་ལས་ཁུངས་ནས་ནི་བསྒྲགས་གཏམ་ཞིག་རེད། འདི་ངས་མར་ལྗགས་ཀློག་ཞུ་ཆོག་ཅེས་ཞུ་ཡ་ཡིན། Born from the ashes of unprecedented atrocity, the Universal Declaration of Human Rights proclaimed that civil, economic, political, and cultural rights are universal, indivisible, interdependent, and interrelated, a promise that no person's dignity would ever again be negotiable, no matter their identity or where they call home. Today, as we mark this anniversary, that promise remains broken for millions. In Tibet, systematic repression has turned this sacred pledge into an urgent call to action. To stand for justice, we gather today on December 10th, the Human Rights Day, not only to remember the signing of the Universal Declaration of Human Rights, but also to remind the world that these rights, so basic, so fundamental, are still being denied to the people of Tibet. Our presence here is an act of solidarity, an act of remembrance, an act of resistance. ང་ཚོ་ད་ལྟ་ཨེ་ལེ་སི་པེན་ཏི་ཡ་གི་ད་ལྟ་དེབ་ཅིག་བཏོན་ཤག་འདི་དང་གུ་རུབ་ཅིག་ལ་ང་ཚོ་གུ་རུབ་པ་གྱོན་དགོས་ར། ད་དེ་རིང་ང་ཚོ་ཞེ་དྲག་བཟོ་དགོས་མི་འདུག་ཁོ་ཆོག་མཆན་དེ་དེ་རག་ཡིན་དུས་སྟབས་བདེ་བོ་འདྲ་ཆགས་ཤག་རྣམ་པ་ཚོ་ད་ག་རང་བཞུགས་པར་ང་ཚོ་གུ་རུབ་པར་རྒྱག་ཡིན། དེ་ནས་ཕྱི་ཟླ་3་པའི་གསུམ་བཅུ་དུས་དྲན་སྐབས་ལ་ཡ་དམིགས་བསལ་ག་རེ་ཞུ་ཡ་ཡོད། ང་ཚོ་དེ་རིང་བོད་རིགས་མི་མང་གི་གོ་སྟོན་འདི་ནང་ལོགས་ལ་ཡ་ལས་འགུལ་སྤྱིར་བཏང་མང་པོ་ཅིག་གྲ་སྒྲིག་གནང་ཡོད་རེད། འདི་ནང་བཞིན་ང་ཚོ་གི་ད་ལན་གསུམ་བཅུ་དུས་དྲན་སྐབས་ལ་ཞི་བའི་གོམ་བགྲོད་ཨ་ནི་བན་ཊུ་ཛུ་རིག་ད་ག་ཅེ་ཞི་བའི་གོམ་བགྲོད་འདི་འདི་རེད། ད་གསུམ་བཅུ་དུས་དྲན་ག་བ་སྟབས་བདེ་བ་ད་ག་རང་ལ་ང་ཚོ་ད་འདུག་བང་སྒྲིག་གི་ཡོད། དེ་འདྲ་ཡིན་དུས་ཨ་ནི་མགྱོགས་པོ་བོད་རིགས་མང་འཐུས་མི་བརྒྱུད་བྱས་ག་ཅེ་ཞི་བའི་གོམ་བགྲོད་ཀྱི་ནང་ལ་འགེངས་ཤོག་རྒྱག་ཡ་དེ་ནང་ཆ་མཉམ་ཞུགས་གནང་འདོད་ཡོད་ན་ཉི་མ་ཕལ་ཆེར་ད་བན་ནས་ཛུ་རིག་བྱས་ན་ཉི་མ་བདུན་དགུ་འགོར་ཡ་གི་རྩིས་གཞི་རེད་ཤག་འདི་ནང་ལ་ཡང་ང་ཚོ་ཉུང་མཐའ་ལ་མི་10་མཉམ་ཞུགས་གནང་གི་ཡོད་ན་ང་ཚོ་གོ་སྒྲིག་ཞུ་ཐུབ་ཀྱི་འདུག་ཨ་ནི་སྤྱིར་བཏང་མི་10་ད་བེད་སྐོར་ལ་བཙུགས་འདུག་བན་ནས་ཛུ་རིག་བར་དུ་འདི་བྱས། ཨ་ནི་འདི་ནང་ལ་ཉི་མ་གཅིག་དང་གཉིས་དེ་འདྲ་མཉམ་ཞུགས་གནང་ཡ་དེ་གནས་ཚུལ་ཁག་ཁག་རེད། ཡིན་ནའི་ཉུང་མཐའ་ལ་མི་10་ཅིག་དེ་འདྲ་ཅིག་དགོས་ཀྱི་འདུག་ང་ཚོ་འགེངས་ཤོག་དེ་གང་མགྱོགས་མགྱོགས་འཐུས་མི་བརྒྱུད་ཅིག་མར་ཕུལ་གསལ་བསྒྲགས་ཕུལ་གྱི་ཡིན། རྣམ་པ་ཚོ་འདི་ཐོག་ལ་མཉམ་ཞུགས་གནང་རོགས་ཞེས་ཞུ་ཡ་ཡིན། དེ་ནས་མིག་དམར་ལགས་ཀྱིས་འདི་ཨར་ནེ་སི་ཊི་གན་དྷི། ཨོ་མི་མང་ཚོ་ལ་དེ་ཨར་ནེ་སི་ཊི་གན་དྷི་ཕི་རི་ཌམ་གྱི་དེབ་ཅིག་བཟོས་ཡོད་རེད། འོ་འདི་ཁོ་རང་གི་ད་ང་ཚོའི་འདི་ལ་ཡང་ཁོ་རང་ང་ཚོའི་གི་སྐད་ཀྱི་སྐད་ཚབ་བྱས་བྱས་ང་ཚོ་ལ་ཡང་རྒྱབ་སྐྱོར་འདི་ག་སུ་བྱེད་དགོས་སོང་ཙང་ང་ཚོ་ད་ལྟ་དེ་ངས་དེ་དུས་དེབ་དེ་ལག་པ་ལ་འཆར་གྱི་རེད་བ། ཨ་ནི་ཚང་མས་ཀྱི་ལག་པ་བརྡབ་བྱས་ཅིག་གི་ལག་པ་ཡང་བཀྱག་སྐད་རྒྱབ་བྱས་བྱེད་རོགས་གྱིས། ང་དེ་དུས་དེ་ཡོང་གི་རེད་བ། This is a, maybe you guys know that he's Ernest Ganther Freedom. He tried to be the voice for the voiceless people around the world. Ernest Ganther Freedom. This book is now in the bookstore if you want to order this book. He is doing a great job for the people. Please. དེ་ནས་སྤྱིར་བཏང་ད་ཚང་མ་ཚང་སོང་བ་ནས། ཚང་མ་མཉམ་དུ་པར་ཅིག་སྐྱོན་ཡ་རེད་ཤག་སྐུ་པར་སྒྲོན་ཡ་རེད་འདུག་སྟེ། ང་ཚོ་ངོ་རྒོལ་དེ་ད་རིང་ཡག་པོ་བྱུང་སོང་། དེ་ལ་ས་གནས་གཞུང་བ་མི་ཚང་མ་ད་ཡོད་པ་ཞུ། རོགས་པ་ཡོད་པ་ཞུ། ད་ང་ཚོ་ནང་ལོག་འགྲོ་ཡ་རེད། ང་ཚོའི་བྷས་དེ་མ་ནི་མ་དགོས་དེར། གནམ་གཤིས་ཡག་པོ་བྱུང་སོང་། ཨ་རྣམ་རྒྱལ། པར་ཕེག་ཊི་ཧ། ཡ། ད་ཆུ་ཚོད་3-4་འགོར་གི་འདུག་ཨ་ལམ་ཁ་ལ། ཨོ་ཧོ་ཧོ་ཧོ་ཝེ། སུའིས་ཊུ་རིསི་ཊི་བཞི་དང་ཕྱེད་ཀ། པའོ་སེ་དང་མཉམ་འགྲོ་རོ། ཡ། ལོ། ཨ་ལེ། ད་དང་པོ་དགུ་བ་དེ་མང་པོ་ཞིག་འདུག་ཨ་ཅག་གི་དེ་འདྲ་ལུགས་ཤིག་ཨོ། ཨ་ཡ། ད་དེ་ནོར་འཛིན་ལ། བུ་མོ་ནོར་འཛིན་བག་ལེབ་གསུམ་བླུགས། ཉེ། མིག་མ་ནོར་འཛིན་སྤྲད་དུ་ཀུ་ཅི། ང་གཉིས་མི་གཅིག་ལག་པས་ཟེར། ནོར་འཛིན་ཡ། མིག་མ་ཡ། ཨ་ཅག་ཁ་ཞིམ་པོ་རེད་ད། Nur probieren. ཕྲུ་གུ་ལ་ཨུ་ཚུགས་རྒྱབ། Nur probieren. ཞིམ་མདོག་ད་འདྲེ་དེ། སོ་ལགས་སོ། ཇི་ནི་ཝ་ཅེ་ལ་ཐུགས་རྗེ་གནང་གསུང་གི་ཡོད་པས། དཔེ་ཡག་པོ་བྱུང་སོང་། ང་གཉིས་གཉིས་རེ་རེ་འདུག་ཞེས་ང་གཉིས་ཡོད། Oh my God. ལེམ་ད། འདི་ཁྱེར་ད། ཁྱོད་ཚོ་བ་ལ་བ་ལི་འདི་ཁྱེར་ད། ཁྱོད་ཚོ་བ་དེ་ངེར་བ་ལི་འདི་ཁྱེར་ད།